ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་གངས་ཅན་པ་འདི་གྱད་འདི་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་བརྟན་པོ་ཞེ་པོ་ཅིག་ཟིན་བྱས་རྩ་བ་བརྟན་པོ་བྱས་བྱས་འདུག་བསྡད་བསྡད་ཡོད་རེད། ཟེར་ད། བོད་ལ་གང་ལྟར་ཅིག་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བསྡད་དུས་ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་འདི་གྱད་འདི་ད་བོད་ལ་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་དུས་ད་འདི་ཁྱེད་རང་ཚོས་སེམས་ཤུགས་བསྐྱེད་ནས་ཨེ་ནི་ཅིག་བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་འདི་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་ང་། ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་དང་པོ་ཤེས་ཡོན་འདི་ཡི་དེ་བོད་ནས་ཚུར་དར་རེད། ད་བར་སྐབས་བོད་ལ་དཀའ་ངལ་འཕྲད་བསྡད་དུས་ཁྱེད་རང་ཚོ་འདི་ཡི་འདི་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་སློབ་སྦྱོང་ཡག་པོ་ཞིག་བྱས་ནས་མ་འོངས་པར་ཡ་བོད་གངས་ཅན་གྱི་ལྗོངས་ལ་བོད་ཙམ་མ་ཡིན་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། ད་ག་འདྲ་ག་སོག་རེད། ཤིན་ཅང་བཟོ་ཤོད་གནས་ཚུལ་ཁག་ཁག་རེད་ཡ། ཆོས་དད་ཁ་ཆེ་ཆོས་ལུགས་རེད། གཞན་དེ་མིན་གྱི་ད་ག་འདྲ་ཅིག་རྒྱ་རིགས་ཚོ་ལ་ཡ་ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ངས་འདི་ལབ་ཐུབ་ཀྱི་རེད། ཚན་རིག་དང་མཐུན་པའི་ཨ་ནི་དེ་འདྲས་ཀྱི་པའི་ལྟ་གྲུབ་ཟབ་མོ་ཅིག་ཡོད་བསྡད་པ་དེ་ཡི་དེ་ཨ་ནི་མ་འོངས་པ་ལ་ཡ་བོད་རྒྱ་ཆེ་མི་མང་དེ་ཡི་དེ་ལས་ང་ཚོ་ཕར་ཅིག་སླར་གསོ་བྱེད་ཡ་དང་རྒྱ་ནག་རང་ནང་ལོགས་ལ་བོད་ཀྱི་ཁྱབ་སྤེལ་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོ་དེ་ཡི་དེ་ཨ་ནི་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཨ།